ཅི་ཟིག་གི་རྩ་བ་ཡིན། ཨ་ཙི་ཟེར་རེད་ད་ལ་གོ་གི་མེད། ངོ་མ་གོ་གི་མེད། ཨ་ཙི་གོ་གི་མེད་གི་རེད། དེས་ན་ཀུན་གཞིའི་རྣམ་ཤེས་འདུས་བྱས་ཀྱི་ངོ་བོར་གྱུར་པའི་ཀུན་གཞིའི་རྣམ་ཤེས་བདེན་གྲུབ་ཀྱི་སེམས་ཙམ་པས་ཁས་ལེན་འདུག་ཟེར་གོ་ནི། ལེན་དེ་ལེན་དེ་ལེན་དེ། ཨ་ཧོ། འདུས་བྱས་ཀྱི་ངོ་བོར་གྱུར་པའི་ཀུན་གཞིའི་རྣམ་ཤེས་བདེན་གྲུབ་ཀྱི་སེམས་ཙམ་སེམས་ཙམ་པའི་ལུགས་ལ་ཀུན་གཞི་རྣམ་ཤེས་ལ་ཕྲ་རགས་གཉིས་ཆོག་གི་རེད། གོ་ད། ཉོན་ན་སེམས་ཙམ་པའི་ལུགས་ཀུན་གཞི་རྣམ་ཤེས་དེ་ཕྲ་རགས་གཉིས་ཆོག་གི་རེད། སེམས་ཙམ་པའི་ལུགས་ཀྱི་ཀུན་གཞི་རྣམ་ཤེས་ཕྲ་མོ་དེ་གང་རེད་ཟེར་ན་དེ་བཞིན་ཉིད་དེ་རེད། སེམས་ཙམ་པའི་ལུགས་ཀྱི་ཀུན་གཞི་རྣམ་ཤེས་རགས་པ་ཅིག་ཁས་ལེན་གི་རེད། ད་སེམས་ཙམ་པའི་དེ་མིན་དུ་ཁས་ལེན་མི་རེད། མི་རྟག་པ་ལས་ནི་ཚོགས་བརྒྱད་ཀྱི་ནང་དུ་ཁས་ལེན་ད་རེད། དེ་སྐབས་སུ་ད་ཁྱོད་དེ་བཞིན་ཉིད་དུ་ངོ་བོར་གྱུར་པའི་ཀུན་གཞི་རྣམ་ཤེས་ཕྲ་མོ་དེ་རེད། གོ་ད་ད་དུ་མ་རེད་ཟེར་ན་ནི་ཁྱོད་འཇིགས་པ་ཙམ་གྱི་ལུང་དྲངས་དེ་གི་ཁྱོད་ཁོ་ཚོ་བར་ནས། ད་ནི་ཁྱོད་རང་ཚོ་འགྲོ་རེད། འགྲོ་བ་རེད། ཚོགས་པ་དྲི་མེད་ཡེ་ཤེས་ཟེར་གྱི་ད་དང་། དེ་བཞིན་ཉིད་དང་ཀུན་གཞི་རྣམ་ཤེས་དང་ཀུན་གཞི་རྣམ་ཤེས་ཕྲ་མོ་དང་ད་ཅི་ད་ཅི་ད་ཡིན་གྱི་ག་གྲུབ་མཐའ་ཚོ་གི་ན། ད་རེས་ཀ་ནི་ཤ་ཅོག་ཏུ་གི་མི་རེད། ཁྱེད་ནི་ཀུན་གཞི་རྣམ་ཤེས་དེ་བཞིན་མི་གཅིག་བླ་མ་མི་མང་དང་དམ་ཆོས་གཉིས་ཀྱི་རྩོད་པ་བྱེད་པའི་སྐབས་ན། གནས་ལུགས་དོན་གྱི་ཀུན་གཞི་ནི་སྐབས་འདིར་བཤད་པ་སྐབས་སུ་མ་བབ་ལ་གཞི་སོང་ཡིན་ཟེར། རེད། དམ་ཆོས་རྟོགས་ཚུལ་ནང་ན་རེད་ཡ། བླ་མ་མི་མང་དང་དམ་ཆོས་གཉིས་ཀྱི་ཀུན་གཞི་རྣམ་ཤེས་ཁས་ལེན་མི་ལེན་བཤད་ཀྱི་རུང་དེ་རེད་ཡ། གནས་ལུགས་དོན་གྱི་ཀུན་གཞི་ནི་སྐབས་འདིར་བཤད་པ་སྐབས་སུ་མ་བབ་ལ་གཞི་སོང་ཡིན། གནས་ལུགས་དོན་གྱི་ཀུན་གཞི་ནི། ཨོ་ཡ། སྐབས་སུ་མ་བབ་ལ་གཞི་སོང་ཡིན། དེ་ནས་གནས་ལུགས་དོན་གྱི་ཀུན་གཞི་དེ། རྣམ་ཤེས་ཕྲ་བ་ལ་ངོས་འཛིན་དགོས་པ། ཨ་ཅི་དེ། དེ་ནས་གནས་ལུགས་དོན་གྱི་ཀུན་གཞི་དེ། ཀུན་གཞི་རྣམ་ཤེས་ཕྲ་བ་ལ་ངོས་འཛིན་དགོས་པ། རྟགས་མ་གྲུབ་རེད། མ་ཡིན་རེད། མ་རེད། ཀུན་གཞི་རྣམ་ཤེས་ཕྲ་བ་མ་ཡིན་པའི་གནས་ལུགས་དོན་གྱི་ཀུན་གཞི་ཟིག་ཀུན་གཞི་རྣམ་ཕྲ་བ་མ་ཡིན་པའི་གནས་ལུགས་དོན་གྱི་ཀུན་གཞི། ཤུགས་རང་མ་ཡིན་པས། ཅི་ཤེས། གནས་གང་། ཅི་ཤེས། ཨོ་ཡ། དེ་ནས་གནས་ལུགས་དོན་གྱི་ཀུན་གཞི་དེ་དེ་ནས་ཡ། ཀུན་གཞི་རྣམ་ཤེས་ཕྲ་བ་དེ་ལ་ངོས་འཛིན། ཨ་ཅི་དེ། དེ་ནས་གནས་ལུགས་དོན་གྱི་ཀུན་གཞི་ཡིན་ན། ཀུན་གཞི་རྣམ་ཤེས་ཕྲ་བ་དེ། དེ་ནས་དེ་ནས་གནས་ལུགས་དོན་གྱི་ཀུན་གཞི།